Hello guys, welcome back to my channel. ད་རང་ཚོ་ཡི་འདི་ཉིན་ང་མན་པར་འགྲོ་རྒྱུ་བི་ཌིའོ་གང་ཚ་དཔེ་དགའ་བོ་གནང་ཤག་ད་ད་ལྟ་ང་མ་ན་ལི་ང་རང་དེ་དགོན་པ་ལས་ཀ་བྱེད་ས་དེར་སླེབས་བསྡད་ཡོད། ང་ཞོགས་ཀས་ཞོགས་ཀས་ད་ལྟ་ང་བེང་ལ་གཅིག་འགྲོ་འདུག་ས་རེད། པེ་ཤ་ཅིག་ཇ་མ་བྱེད་དགོས་ཡོད། ད་after long time ལ་ངའི་སྦག་སྦག་ད་དེ་ཇུ་པི་ཊར་ཡོད། ད་འདི་བཏང་འགྲོ་ཡིན་རོ། དེ་ཁ་ཅིག་ད་Roaming Gems ལ་བྲིས་དོ། मेरी धड़कन तू मेरी सांसें भी, बस कहता हूँ तुमसे यही। ཨོ་བེང་སླེབས་འགྲོ་འདུག་ད་བེང་སླེབས་འགྲོ་འདུག་དེ་ཧི་མ་ཅལ་ག་གའོང་དུ་གའོང་གའོང་སི་ད། བེང་སླེབས་སོང་། ད་བེང་བེང་བེང་པན་ཇབ་བེང་། ཨ་ནི་གའི་སི་ད་པན་ཇབ་བེང་ལ་པེ་ཤ་ཌི་པོ་ཟིཊ་བྱེད་ས་ཡིན། ཁྱོན་བསྡོམས་2000000ཅིག་ལོ་ཡིན་རོ། ད་སོ་སོ་བྱས་ནས་མི་ཚེ་གང་ཚ་འདང་ཡ་ཡོད་ད་ད། སུ་མ་ལེན་གའི་སི། ངས་ད་ད་ལྟ་ཀུ་ལུ་ལ་ཡོད། ངའི་ཇེ་ཀེ་ཊི་ནག་པོ་ཅིག་ཡོད། འོ་འདི་ག་ཅིག་ཚེ་འཕྲོ་བརླག་འགྲོ་འདུག་ཡ། འོ་འདི་ཇེ་ཀེ་ཊི་ནག་པོ་དེ་ངས་དཔེ་དགའ་བོ་ཡོད་ཡོད། ཌེ་ཀེ་ལོན་ག་ཅིག་རེད། འོ་འདི་བཟོ་ག་འགྲོ་ཡིན། འོ་འདི་ནས་ཨ་ནི་ཀ་ལག་ཆུ་རྒྱག་ག་འགྲོ་ཡིན་པ། ད་སྦག་སྦག་ལ་འབར་རྫས་ཅིག་བླུགས་རོ། ང་ཚོ་བོད་ཡིག་ད་གཙང་མ་ལབ་ན་འབར་རྫས་ལབ་ཀྱི་འདུག་ཨ་ནི་འབར་རྫས་ཅིག་བླུགས། ཨ་ནི་འདི་ཡང་འོ་མང་པོ་ཁྲིད་འགྲོ་དགོས་ར་ཡ། Hello guys, ད་ཀུ་ལུ་སླེབས་སོང་ལེ། ཀུ་ལུ། ད་ང་ཚོ་ཀའིས་དགོན་པ་ནས་ཡོད། ཨ་ནི་ད་ཅ་ལག་འགྲོ་ཉོ་ག་ཚང་མ་ཀུ་ལུ་འགྲོ་རེད། ཀུ་ལུ་ལ། གི་མི་མང་ཆེ་བ་གིས་ད་ཧང་གོ་བཙེམ་མཁན་དེ་ཚོར་སྣང་ཆུང་བཏང་གི་ཡོད། དེ་ཚོ་ཧང་གོ་སྣང་ཆུང་བཏང་ཡ་མི་འདུག་ད། ཁོང་ཚོས་ཚང་མ་བཟོས་བཞག་འདུག་ད། ད་ངའི་ཇེ་ཀེ་ཊི་ག་ཛིབ་ཀྱིས་ཁོ་བཟོས་བསྡད་ཡོད་རེད་ཡ། ངས་ཚོང་ཁང་མང་པོ་འཁྱམས་མི། ཡིན་ན་ཡང་འོ་འདི་ཚོ་བཟོས་ཡོད་མི་འདུག་ཁོ་གཅིག་པོ་བཟོས་ཡོད་འདུག་འོ་འདི་ཕྱིན་ནས་ལས་ཀ་ཆེ་ཆུང་ག་རེ་ཡིན་ན་ཚང་མ་གཅིག་པ་རེད། མེན་རྡོག་རྡོག་སོ་སོ་གི་སི་ཀིལ་འདི་མེ་ཊར་བྱེད་དགོས་རེད་ད། འདི་ཀུ་ལུ་ག་ཅིག་མེན་མར་ཀེ་ཊི་རེད། འདི་ཟམ་པ་འདི་ཡ་གང་པར་གྱི་ན་དཱལ་པུར་ལ་ནི་ས་ཆ་ལི་རེད། དེ་ནི་ཡ་ཀན་ས་ཙང་འགྲོ་དགོས་རེད། འདི་གང་ཨེ་རི་ཡ་ཞིག་དང་འོན་ཚང་མ་དཱལ་པུར་ཨེ་རི་ཡ་རེད། ད་ནིའུ་ཀུ་ལུ་ལ་ནི་འགྲིག་གོ་རེད། ད་ཨོལ་ཀུ་ལུ་ལ་ནི་ཡ་འདི་སའིཌ་དེ་འདི་སབ་ཇི་མན་ཌི་རེད། ད་ད་ལྟ་ཆུ་ཚོད་9་པ་9་ཆགས་ཀ་ར། ད་ལྟ་ཚོང་ཁང་མང་ཆེ་སྒོ་ཕྱེ་མི་འདུག་མི་མང་པོ་མི་འདུག་ཡོ། དེ་སི་ད་འདི་སབ་ཇི་མན་ཌི་རེད། སྐད་གྲགས་ཆེན་པོ་སབ་ཇི་མན་ཌི། དོ། ཨ་ནི་ཁོ་རྩལ་སྟོན་དེ་ཤ་ཁོ་རང་ང་རྩལ་སྟོན་དུ་ཡོ། ང་འདི་ལ་སབ་ན་སུ་ཝིཊ་ལ་དགའ་ཤོས་ཅིག་ག་རེ། ཅིག་སུ་ཝིཊ་ཅིག་ཡོད་རོ། འོ་འདི་ད་ལྟ་ཌྲའི་ཕུ་རུཊ་ནས་བཟོས་ཡོད་འདུག་རོ། དཔེ་ཞིམ་པོ་འདུག་རོ། འོ་འདི་གཅིག་གཅིག་ལ་སྒོར་མོ་10་10་རེད། གང་ལྔ་ཅིག་ཉོས་ཡོད་རོ། འོ་འདི་ཟ་ཡ་ཡོ། ངས་རང་ཚོ་སྟོན་དགོས་ར། ཌྲའི་ཕུ་རུཊ་གིས་བཟོས་བཞག་ཡོད་ཡ། ཀུ་ཀིས་ག་འདྲ་ཡོད། ཀུ་ཀིས་ཌྲའི་ཕུ་རུཊ་གིས་བཟོས་བཞག་ཡོད་ཡ། ཀུ་ཀིས་དེ་ངས་ཁ་ཟས་རང་ཟས་མ་དཔེ་ཞིམ་པོ་འདུག་ཡོ། འདི་ང་ཚོ་ཨོ་ཕིས་ད་ཉོས་ཡོད་རོ། ང་རང་ཁ་ཟས་ཉོས་ཡོད། དཔེ་ཞིམ་པོ་བྱུང་སོང་། ད་འདི་ཟ་ཡ་ཡོད་རོ། ངོ་མ་ཞིམ་པོ་ལ། དཔེ་ཞིམ་པོ་འདུག་ཡ། རང་ཚོ་ག་དུས་ནས་ད་པྲོ་ཊིན་ཡག་པོ་དགོས་ན་ད། ཨ་ནི་ཌྲའི་ཕུ་རུཊ་འདུག་དང་འོ་འདི་ཀུ་ཀིས་བཟོས་བཞིན་དུ་ཟ་དེ་ཡ། རྐང་གཉིས་ཟ་དེ། ཡག་པོ་རེད་འདུག་ཡ། ཉི་མ་གཅིག་ལ་དེ་ཚོ་པྲོ་ཊིན་དགོས་དགོས་ཡ་བྱུང་ར། ཨ་མ་ཞིམ་པ་ལ། ཨོ་ཧོ། ད་ང་ཚོ་ད་ལྟ་ཆོས་ཚན་ལ་འགྲོ་བསྡད་ཡོད། འགྲོ་ཡ་སྔོན་ལ་དེ་ང་ཚོ་དགོན་པའི་འགྲམ་ལ་དེ་དགོན་པ་དེ་འདུག་དགོན་པའི་འགྲམ་ལ་དེ་པ་ནི་པུ་རི་བཙོང་ག་སླེབས་དེ་ཤག་ལེ། ད་ཁོ་ང་ཚོ་ཨ་ཅེ་གྲོགས་པོ་རྙིང་པ་རེད་ད། पंडोई पे सबसे भैया जी कैसे? बढ़िया। पंडोई वाला तो हम। हाँ। དེ་པ་ནི་པུ་རི་ཁོ་གཙང་མ་ཡོད་རེད། ཁོ་ཅེ་པ་ནི་པུ་རི་དེ་ཚོ། ཨོ་ཡ། हाँ, पंडोई वाला को भी। པ་ནི་པུ་རི་རྒྱག་རྩིས་ཅིག་ཟ་རོ། ཨ་ནི་འགྲོ་ཡ་ཡིན་ལེ། ཁོ་ཡོ་ང་མཚམས་མཚམས་ཉི་མ་དང་ཤོས་དང་ཤོས་དགོན་པ་ལས་ཀ་ཆགས་སླེབས་རོ། ཨ་ནི་འོ་ཙི་དེ་སྐབས་སུ་ཨ་ནི་ང་ཚོ་བཱས་འགྲོ་ཧ་གོ་གོ་མ་ར། ད་དུས་ཚོད་ག་དུས་སླེབས་ཁོ་ང་ལ་ཡར་གྱི་དུས་ཚོད་འདི་སླེབས་འདི་སླེབས། འོ་ཤ་ང་ཚོ་འཆམ་པོ་ཆགས་རྒྱུ་རེད། ཁོ་རྟག་པ་དེ་དགོན་པ་ཕྱི་ལོགས་འདི་ར་ཊུ་རིསི་མང་པོ་སླེབས་རོ། ཨ་ནི་ཁོ་གི་བཙོང་གི་རེད་ལེ་པ་ནི་པུ་རི། ད་ང་ཚོ་ཡོ་སྒོར་མོ་20་20་ཅིག་ཟ། ཨ་ནི་མ་ཀ་ལ་ད་འགྲོ་ཡ་ཡིན་ལ་ཆོས་ཚན་ལ། ད་ཟླ་བ་གཅིག་ཅར་འགྲོ་གོ་ར་ད། ཟླ་བ་གཅིག་ཅར་འགྲོ་ཡ་རེད་ལབ་ན་that means གྲགས་པ་ཡག་པོ་དཔེ་སྟོན་ལི་ར། ད་ང་ཚོ་ཁ་ཟ་ན་ཆུ་ཚ་བོ་ན་འགྲོ་དུས་སྐབས་སུ་ཡོ་གྲགས་པ་ནམ་རྒྱུན་དུ་འགྲོ་མ་ར། ད་འདི་ལ་མང་ཐོན་གྱི་རེད་ཡོ། འོ་ཅེ་གྲགས་པ་རྒྱག་ཟེ་ཀི་ལོ་2-3་ཅིག་སྟོན་རོ། ཨ་ནི་ཚུར་ལེན་ཡིན་ལེ། ཨ་ནི་གའི་སི་ད་ད་ལྟ་སྒོ་ནས་ཅིག་ཡང་དེ་སུབ་བཏུང་ག་སླེབས་བསྡད་ཡོད་ལེ། ད་ང་ལམ་ཀ་ཡོད་ད་ལྟ་ཀུ་ལུ་མ་ན་ལི་འགྲོ་རོ། ག་དུས་ནས་སུབ་བཏུང་ས་སླེབས་གེ་རན་ཊི་རེད་ད། ཁོང་དེ་ལུག་ག་ཞིག་སུབ་ཡོད། དགོང་དག་གཉིད་ཡག་པོ་ཤོར་གི་རེད་ལ་ཡིན། འདི་ཞིག་བཏུང་གི་རོ། ཨ་ནི་ད་ལྟ་ང་ཚོ་ཆོས་ཚན་ལ་གཟུགས་པོ་ཅིག་བཀྲུ་ག་འགྲོ་ཡིན་ད། སྐྱིད་པོ་ཞུ་འདུག་ཨ་ནི་མིག་ཤེལ་རྫིག་པོ་ཅིག་ཉོས་ཡིན་ད་དེ་རིང་། ང་ཚོ་བཏུང་གི་འདུག་ཆུ་བོ་ར། ཨོ་ཧོ་གའི་སི་ད་ད་ལྟ་ང་ཚོ་དེ་ཆོས་ཚན་ལ་གཟུགས་པོ་བཀྲུ་ག་སླེབས་བསྡད་ཡོད། ཨ་ནི་དེ་བོད་པའི་ཟ་ཁང་ཅིག་འདི་ལ་མཐོང་སོང་། ཨོ་དེ་བོད་པའི་ཟ་ཁང་དཔེ་སྙིང་རྗེ་མོ་ཞིག་འདུག་ལྡི་ལི་འགྲོ་ཅིག་དང་ཨིན་ཝའོ་ར་མེན་ཊི་འདི་རེད་ཤག་ང་དེ་ཐུག་པ་ཅིག་དང་ཨ་ནི་མོག་མོག་ཅིག་མངགས་བཞག་ཡོད། འོ་དེ་གཅིག་ཟ་ཨ་ནི་ཆོས་ཚན་གཟུགས་པོ་ཞིག་བཀྲུ་ག་འགྲོ་ཡ་ཡིན། གའི་སི་ད་དེ་ཁ་ལག་སླེབས་སོང་ལེ། དེ་ རྒྱ་ཐུག་རྒྱ་ཐུག་ལས་སོ་ལ་དེ། ཞིམ་ཉོ་ཁ་ལ་ཀུ་ཅོ་སོང་། ད་དེ་ཅང་མོག་མོག་ཞིག་ལི་རེད་ལེ། སི་པན་ཞིག་བླུག་དགོས་རོགས། ཡིན་ན་ང་སི་པན་མང་པོ་ཟ་གི་མེད། སི་པན་ཅིག་བླུག་ན་ཡང་རྙོག་དྲ་རེད་ལེ། ད་དེ་ལྡི་ལི་ག་ཅིག་འཚོ་བ་ཧི་མ་ཅལ་གྱི་ཀ་ལ། ཨོ་ཧོ་ཧོ། ཨོ་ཡ་ད་མོག་མོག་དེ་ལས་སོ་ལེ་དེ། ཉག་པ་ཉག་པ་ཟེར་རེད་ལེ་ཁྲོ་རྒྱག་ཟེ། ཨ་མ་མ་མ་ད་དེ་ཌི་ལི་ཤི་ཡས། ཨ་མ་མ་ཡོད་སོ་སོ། ད་སི་པན་མ་འདོར་རྗེས་བླུག་རོ། རྒྱག་ཟེ་ས་ནི་གཟུགས་པོ་ཞིག་བཀྲུ་བ་འགྲོ་ཡ་ཆུ་ཚན་ལ་ཡ། ཨོ་རྣམ་པ་ཚོ་ད་ཟེ་གཟུགས་པོ་བཀྲུས་ཚར་ཡིན། གཟུགས་པོ་བཀྲུ་ཡ་དེ་སྟོན་ཐུབ་མ་སོང་དགོངས་དག་ཞུ་ཡ་ཡིན། ག་ཅི་ལབ་ན། ཆུ་གི་སྒང་གང་ཚ་དྲག་པ་རེད་ཤག་ལེ། ལ་ད་དྲག་པ་ག་ཚོད་འདུག་དྲག་པ་བྱིན་རླབས་ ག་ཅི་ལབ་ན་ཚང་མས་ཀྱི་རོ། ད་སོ་སོ་གི་ཟླ་བ་གཅིག་ག་དྲག་པ་གཅིག་དང་ཧབ་ཏ་གཅིག་ག་དྲག་པ་གང་ཚ། ས་ཆ་གཅིག་ལ་རང་སྟོན་བཞག་སོ། སྟོན་དུས་སྐབས་སུ་ད་བླ་མ་སྨྱོན་པ་ག་ཅིག་ད་ལྟ་ང་ཚོ་གཅིག་ཡོད་གྲོད་ཁོག་ན་ཡོད་དུས་སྐབས་སྨན་ཅིག་བྲིས་ཡོད་དྲག་པ་སྨན་ཅིག་འོ་འགྲོ་ཆ་དེ་ཤ་ལ་ཡིན། ཡིན་ནའི་ད་ང་ཚོ་སྟོན་ཐུབ་ཡོད་མ་རེད། ཁ་ཅང་བཀྲུ་ས་དེ་འདི་རེད་དེ། འདི་བཀྲུ་ས་འདི་ནང་ལོགས་ལ་གཟུགས་པོ་བཀྲུ་ས་ཡོད་རེད། ཆུ་ཚ་བོ། སལ་ཕའིཌ་ཝ་ཊར་ལས་ད་དེ་ལ་ཆུ་ཚ་བོ་བ་ཅོ་ཚ་ག་ཅིག་ཆུ། འདི་ཚང་མ་ཀ་ལ་དེ་རེད། ད་ལྟ་དེ་ཆུ་ཚན་ལ་ནི་སྐད་གྲགས་ཆེན་པོ་ས་ཆ་ཞིག་དང་འདི་རེད་ད། ཨ་ནི་ཀརྨ་འོད་ཟེར། ལའོ། ད་དེ་དྲག་པ་དེ་ཚང་མ་མཉམ་དུ་བསྡོམས་ན་དེ་བོལ་ཆེན་པོ་ཅིག་ཆགས་ས་རེད། ཆགས་ས་རེད། ཁོང་ཚོ་དྲག་པ་ཡིན་མང་པོ་འདུག་གི་འདུག་དྲག་པ་མང་པོ་ཞུགས་འདུག་ར། ཆུ་ཚ་བོ་ཡིན་ཙང་དྲག་པ་ཨོ་ཡ། རང་བཞིན་མེད་པ་ཅིག་འདོན་ཅིག་འདི་བི་ཌིའོ་ནང་སྟོན་ཐུབ་ས་རེད་བས། འདི་ཆུ་ཚན་ང་ཅི་ཆུ་དྲག་པ་འདི་སྟོན་ཐུབ་ས་རེད། ད་བི་ཌིའོ་ནང་ལ་སྟོན་ན་ཆུ་ཚན་ སླེབས་ས་མ་རོ། སླེབས་ས་མ་རེད། འོ་འདི་བྱས་ནས་ད་ང་ཚོ་གི་འོན་ཕྱིན་ལྟོས་མ་རེད། སི་སླེབས་པ་ཡིན་ན་ལྔ་ལྔ་ཞོགས་ཀས་ལྔ་སི་སི་སླེབས་ན་ཡག་པོ་འདུག་ཨ་ནི་ཆུ་ཚན་ང་ཅི་བི་ཌིའོ་ལྟ་བ་ན་འདི་ངས་ང་ཅི་ངའི་བི་ཌིའོ་ཡོད་རེད། འོ་ན་ལ་ཆུ་ཚན་ལ་ན་ད་གྲུ་བཞི་ཅིག་ཡོད་རེད། འོ་ན་ཆུ་ཚ་བོ་ཚ་ག་ཅིག་ཆུ་ཅིག་ཡོད་རེད། ད་དྲག་པ་ཡོད་ཙང་ནི་སྟོན་ཐུབ་མ་སོང་། ད་ད་ལྟ་ང་ཚོ་མ་ན་ལི་ནས་ཏེས་སྒང་ལ་ཡོང་། ཨ་ནི་གངས་ཡོད་སའི་ས་ཆ་ཅིག་ལ་འཆམ་འཆམ་འགྲོ་ཡ་ཡིན། ཇ་ཞིམ་པོ་ཅིག་བཏུང་རོགས། Manali guys, welcome to Manali. आप लोग देखिए, मैं मनाली दिखाता हूँ आप लोगों को। ད་སྟོན་ཞིག་ད་དེ། པེ་ཊྲོལ་བླུགས་ཤ་ན་མ་ཤི་ཡང་དེ་སྦག་སྦག་ལ་ཆུ་མང་སུ་བླུགས་འོར་ད། ང་ཚོ་ནམ་རྒྱུན་ཆུ་བཏུང་ཡོད་གཅིག་པ་གཅིག་རྐྱང་། ད་སོང་ལ་ང་ཚོ་སོ་ལང་ཝེ་ལི་འགྲོ་ཡིན། སོ་ལང་ཝེ་ལི། ཨོ་ཊ་རེ་ཕིག་ད་ཊ་རེ་ཕིག་ཞུ་འདུག་ལ་ཡིན་ད། ཨོ་ཧོ་མ་ན་ལི་ཚང་མ་འདུག་ལ་ཡིན། སོ་ལང་ན་ལ་ལམ་པ། ཨོ་ཧོ། नहीं, बताओ, आप जो नॉर्मली बोल रहे थे अभी। हाँ। कहाँ जा रहे हैं आप? हम लोग तो अभी ऊपर सोलंग नाला। सोलंग नाला नहीं जा सकते भाई। नहीं जा सकते ना? नहीं जा सकते हैं। तो अभी जो भी आ रहे हैं, नहीं जा सकते? नहीं जा सकते। Only शाम को only 4x4। 4x4। देखो, चला गया। बोल दो, वापस आ जाए वो लोग। ऊपर बैठे हैं। ऊपर, हाँ? हाँ, ऊपर बैठे हैं। ऊपर नहीं, बैठे नहीं जा सकते हैं। अभी बहुत लोग आने वाले हैं हमारे दोस्त, पर नहीं तो जा वापस सकते। भेज दो उनको।